རྩོམ་པ་པོ་པུའུ་ཧྥང་། འགྲོ་བ་མི་ཡིས་དབང་རྟུལ་བླ་ན་མེད་པ་ཞིག་མཛད་པ་ནི། རྒོད་ཅིང་སྙན་པའི་སྲོག་ཆགས་ཏེ་མགྱོགས་འགྲོའི་རྟ་འདི་བཏུལ་བ་དེ་ཡིན། གང་གིས་མི་དང་ལྷན་དུ་ངལ་དུབ་ཉམས་མྱོང་དང་། འཐབ་འཛིང་གི་གཟི་བརྗིད་ལ་མཉམ་རོལ་བྱས་ཏེ། རང་གི་བདག་པོ་དང་འདྲ་བར་ཞུམ་མེད་སྙིང་སྟོབས་ཀྱིས་ཁེངས་ཤིང་། མདུན་གྱི་ཉེན་ཁར་རང་སྲོག་ཕངས་མེད་ཀྱིས་འཇུག་པར་བྱེད། གང་དེ། གོ་མཚོན་འཐབ་པའི་དགྲ་ལ་ཉེན་གོམས་སུ་སོང་བས། དེའི་རྗེས་སུ་ཆགས་ཤིང་བསྙེགས་ཏེ། དེ་དང་དེ་ལྟ་བུའི་དགའ་བ་ཆེན་པོས་རང་ཉིད་ལ་སྐུལ་ལྕག་གཏོང་བཞིན་ཡོད། གང་དེས་བདག་པོ་དང་ལྷན་ཅིག་ཏུ་དགའ་བ་ཉམས་སུ་མྱོང་བཞིན་ཡོད་དེ། རི་དྭགས་བཤོར་སྐབས་སམ། དྲག་རྩལ་སྦྱོང་སྐབས་སམ། ཡང་ན་བང་རྩལ་འགྲན་པའི་སྐབས་སུ་སྙིང་སྟོབས་དགུ་འགྱུར་དང་དཔའ་ངར་ཆེར་སྐྱེད་བྱེད་ཀྱིན་ཡོད། འོན་ཀྱང་། གང་དེའི་གཡུང་བའི་དཔལ་ནི། དེའི་དཔའ་ཞིང་རྟུལ་ཕོད་ཀྱི་དཔའ་ལས་མི་ཉམས་ཏེ། དེས་རྒོད་པའི་རང་གཤིས་དེ་ཕྱིར་བག་ཙམ་ཡང་མི་ངོམ་ལ། རང་གིས་རང་གི་འཇུག་ལྡོག་ལ་ཚོད་འཛིན་བྱེད་ཤེས། བདག་པོའི་ཕྱག་སོར་གྱིས་ཇི་ལྟར་བསྒྱུར་བ་དེ་ལྟར་དུ་འགྲོ་བ་མ་ཟད། ད་དུང་བདག་པོའི་གདོང་གི་འགྱུར་ལྡོག་ལའང་ཕག་ལྟ་བྱེད་ཅིང་། རྣམ་པ་ཀུན་ཏུ་བདག་པོའི་རྣམ་འགྱུར་ལ་བསྟུན་ནས་མགྱོགས་བུལ་འདུག་གསུམ་བྱེད་ཀྱིན་ཡོད། གང་དེའི་འགྲོ་འདུག་མཐའ་དག་ནི་བདག་པོའི་རེ་འདོད་སྐོང་བ་འབའ་ཞིག་གི་ཆེད་དུ་ཡིན་པས། འདི་ནི་བདག་པོས་གཞན་གཅེས་ཀྱི་ལྷག་བསམ་ལྷན་སྐྱེས་སུ་འཛོམས་པའི་སྲོག་ཆགས་ཤིག་ཡིན། ཐ་ན་མིའི་ཁམས་དང་མཐུན་པར་འཇུག་ཤེས་ཏེ། འཇུག་པ་རྐྱེན་ཡངས་པོ་དང་གནད་ལ་འཁེལ་བའི་སྒོ་ནས་གཞན་གྱི་མོས་པ་ཇི་བཞིན་མཚོན་པར་བྱེད། མིས་དེ་ལ་རེ་བ་ཇི་ཙམ་བཅོལ་བ་དེ་ཙམ་དུ་ཤེས་ཐུབ་ཅིང་། ཕྱིར་སྣང་ངོ་ཅོག་ནི་མིའི་རེ་འདུན་དང་མཐུན་པའི་ཚད་དུ་གནས། རང་ཉིད་ལྷག་མེད་དུ་བློས་གཏོང་བའི་རྒྱུ་མཚན་གྱིས་ལས་འགན་ཅི་ཡང་མི་ལྡོག་ཅིང་། གཡོ་ལུགས་རྩལ་སྤྲུགས་ཀྱིས་མི་ལ་ཞབས་ཕྱི་སྒྲུབ་པར་མ་ཟད། ཐ་ན་སྲོག་དང་བསྡོས་ནས་ཞབས་ཕྱི་གང་ལེགས་སྒྲུབ་བཞིན་ཡོད། གོང་དུ་སྨོས་པ་ནི་ཡོན་ཏན་ཡོངས་སུ་རྫོགས་ཤིང་རྒྱས་པ་དང་། མིའི་རྩོལ་བས་རང་བཞིན་ལེགས་པར་བཅོས་པའི་རྟ་ཞིག་ཡིན། ཆུང་དུས་ནས་མིས་གསོ་སྐྱོང་དང་སྦྱོང་བརྡར་བྱས་ཤིང་། མིས་བཞོན་པའི་དགོས་མཁོར་དམིགས་ཏེ་སྐྱེད་སྲིང་བྱས་པའི་རྟ་ཞིག་ཡིན། རྟའི་སློབ་གསོ་ནི་རང་དབང་ཤོར་བ་ནས་འགོ་བརྩམས་ཤིང་། འཆིང་སྒྲོག་དང་དུ་བླངས་པ་ནས་མཇུག་རྫོགས་ཡོད། མིས་སྲོག་ཆགས་འདི་བྲན་དུ་བཀོལ་བའམ། འཚོ་སྐྱོང་བྱས་ནས་དུས་ཡུན་རིང་མོ་ཞིག་འདས་ཟིན་པའི་སྟབས་ཀྱིས། ད་ལྟ་ང་ཚོས་མཐོང་བའི་སྐབས་སུ་ལྷན་སྐྱེས་ཀྱི་རང་བཞིན་ཧ་ལམ་མངོན་གྱི་མེད། དེ་ཚོས་ངལ་རྩོལ་བྱེད་སྐབས། རྟག་ཏུ་དགའ་སྤྲོ་གིས་རང་ལུས་བཅིངས་ཤིང་། ཐ་ན་ངལ་གསོའི་དུས་སུའང་འཆིང་སྒྲོག་སྤྲོད་མཁན་མེད་དོ། མིས་ངལ་གསོ་བའི་སྐབས་སུ་རྟ་རྣམས་སྤང་ཐང་དུ་རང་དགར་བཏང་ནའང་། དེ་ཚོའི་ལུས་ཐོག་ནས་ནམ་ཡང་བྲན་གཡོག་གི་མཚོན་རྟགས་མངོན་པར་བྱེད་ཅིང་། ཡང་སྒོས་སུ་ངལ་དུབ་དང་སྡུག་བསྔལ་ལས་བྱུང་བའི་ཡ་ང་བའི་རྗེས་ཤུལ་འདི་ལྟ་བུ་ཞིག་མངོན་པ་སྟེ། རྒྱུན་དུ་སྲབ་ཀྱིས་བཅིན་པའི་རྐྱེན་གྱིས་ཁའི་བཟོ་ལྟ་འགྱུར་བ་དང་། ལྟོ་གཡས་གཡོན་གཉིས་ན་མིས་ཡུ་བ་རྡུང་བྱས་པའི་རྨ་རྗེས་ཡོད་ལ། རྨིག་ལྕགས་བརྒྱབ་པའི་དབང་གིས་རྨིག་པ་ཡང་ཁུང་བུ་ཅན་ཞིག་ཏུ་གྱུར་ཡོད། རྟ་དེ་ཚོའི་བཟོ་ལྟ་ལྷུན་ཆགས་ཤིག་མ་ཡིན་པ་ནི། སྒྲོག་གིས་བཅིངས་པར་གོམས་པའི་རྗེས་ཤུལ་ཡིན། ད་ལྟ་འཆིང་སྒྲོག་སྤྲོད་ནའང་ཅི་དགར་བག་ཕེབས་པར་འགྱུར་ག་ལ་སྲིད། མིའི་བྲན་དུ་བཀོལ་ནས་ཧ་ཅང་གཡུང་བར་གྱུར་པའི་རྟ་དང་། བདག་པོས་རང་གི་སྟོབས་དང་འབྱོར་བ་མངོན་པའི་ཆེད་དུ་གསོས་པའི་རྟ་དང་། བདག་པོའི་གཟུགས་ཉམས་མངོན་པའི་ཆེད་དུ། ལུས་ལ་གསེར་དངུལ་ལ་སོགས་པའི་རིན་པོ་ཆེའི་ཕྲེང་བས་ཡོངས་སུ་བརྒྱན་ནས་མཆོར་ཉམས་དོད་པའི་རྟ་དེ་ཚོའི་ལུས་ཡོངས་སུ་གོས་ཆེན་གྱིས་བཏུམས་ཤིང་། དཔྲལ་བའི་ཕུམ་ཕུམ་མཛེས་པར་བཤད་དེ། རྔོག་མ་ལམ་བུར་ལྷས་ནས་བརྒྱན་ནའང་། ལུས་ཀྱི་རྒྱན་ཆས་རྟའི་རང་བཞིན་ལ་འཕྱ་སྨོད་བྱེད་པའི་ཚད་དེ་ནི། རྨིག་ལྕགས་ཀྱིས་ཀྱང་བསྒྲུན་ཐབས་བྲལ་བ་ཞིག་རེད། ལྷན་སྐྱེས་ཀྱི་ཆས་ནི་བཅོས་མ་ལས་ལྷག་པར་མཛེས་པ་སྟེ། བྱ་བྱེད་རང་དགར་བསྒྱུར་བའི་ཉམས་ལས་སྲོག་ཆགས་ཤིག་གི་ལུས་ལ་ཁྱད་པར་གྱི་མཛེས་སྡུག་རྫོགས་པའི་རང་བཞིན་ཞིག་གྲུབ་ཡོད། ཁྱེད་ཚོས་ཨ་རིའི་ལྷོ་རྒྱུད་ཀྱི་འཛིན་མར་འཕེལ་ཞིང་ཅི་དགར་འཚོ་བའི་རྟ་དེ་རྣམས་ལ་ལྟོས་དང་། དེ་དག་སྐབས་འགར་དལ་གྱིས་རྒྱུ་ཞིང་། སྐབས་འགར་བང་གིས་རྒྱུག་པ་དང་། སྐབས་འགར་མཆོང་ལྡིང་རྩེན་པ་སོགས། འཆིང་བས་མ་བཅིངས་ལ་ཚོད་ཀྱིས་མ་བཟུང་བར་བཏང་ཡོད། དེ་དག་འཆིང་སྒྲོག་དང་བྲལ་བས་རང་སེམས་སྙེམས་པས་ཁེངས་ཤིང་། མི་དང་འཕྲད་པར་དོགས་ནས་རྟག་ཏུ་གཡོལ་ཐབས་བྱེད་ཀྱིན་ཡོད། དེ་དག་ནི་མིའི་འཚོ་སྐྱོང་ལ་བརྟེན་མི་དགོས་པར། རང་ཉིད་ཀྱིས་འཚོ་ཆས་འཚོལ་ཐུབ་ཅིང་། མུ་མཐའ་མེད་པའི་རྩྭ་ཐང་དུ་ཅི་དགར་ཡན་ཞིང་། མཆོང་ལྡིང་གི་གར་ལ་རྩེན་བཞིན་དུས་བཞི་དབྱེར་མེད་དུ། དཔྱིད་དཔལ་གྱི་མཐུ་ལས་བྱུང་བའི་རྩྭ་ཆུ་སོ་མ་གྱ་ནོམ་པ་ལོངས་སུ་སྤྱོད་ཅིང་གནས། དེ་དག་གནས་ངེས་མེད་དུ་རྒྱུ་ཞིང་། སྔོ་བསངས་ཀྱི་ནམ་མཁའ་ལས་གཞན་པའི་བླ་གབ་ཅི་ཡང་མ་མཆིས། དེ་ལྟ་བས་ན་དེ་དག་གིས་མཁའ་དབུགས་གཙང་ཞིང་དྭངས་པ་འབྱིན་རྔུབ་བྱེད་བཞིན་ཡོད་པས། ཁོར་ཡུག་བཅུམ་ཞིང་། བཀག་སྐྱིལ་བྱས་པའི་ལྡིང་ཁང་གི་མཁའ་དབུགས་ལས་ལྷག་པར་གཙང་ངོ་། དེའི་ཕྱིར་རྟ་རྒོད་དེ་དག་ཁྱིམ་རྟ་ལས་སྟོབས་ཆེ་དཀྱེལ་ཡངས་ངར་ཤུགས་ལྡན་པར་སྣང་། དེ་དག་ལ་འབྱུང་ཁམས་ཀྱི་རང་བཞིན་བཟང་བོ་བསྩལ་ཡོད་པ་སྟེ། ངར་ཤུགས་ཟད་མཐའ་མེད་པ་དང་སྙིང་སྟོབས་བླ་ན་མེད་པ་མཆིས་སོ། འོན་ཀྱང་ཁྱིམ་ལྟར་ངོ་བ་ནི་མིས་བྱིན་པའི་རྩལ་དང་ཤོམ་ཙམ་དུ་ཟད། སྲོག་ཆགས་འདི་དཔའ་ཞིང་རྒོད་པ་ལས་རང་བཞིན་གཏུམ་པོ་ཞིག་རྦད་དེ་མིན། སྟོབས་ཤུགས་ནི་སྲོག་ཆགས་མང་པོ་ཞིག་ལས་ཆེ་ཡང་སྲོག་ཆགས་གཞན་དག་ལ་ཕར་རྒོལ་ཡེ་ནས་མི་བྱེད། གལ་སྲིད་སྲོག་ཆགས་གཞན་གྱིས་རང་ཉིད་ལ་ཚུར་རྒོལ་བྱས་ཚེ་འཐབ་མི་འདོད་པར་རིང་དུ་བྲོས་པའམ་བརྫིས་ཏེ་གསོད་པ་རེད། དེ་དག་ཁྱུ་བསྒྲིགས་ཏེ་རྒྱུ་ཞིང་འཚོ་བའི་རྒྱུ་མཚན་ནི་ཁྱུ་ཚོགས་སུ་རོལ་བའི་དགའ་སྐྱིད་ཁོ་ནའི་ཕྱིར་རོ། འདིའང་དེ་དག་ལ་འཇིགས་པའི་ཡུལ་ཅི་ཡང་མེད་པ་དང་ཕན་ཚུན་ལ་སེམས་འཕྲེང་ཞིང་འབྲལ་མི་བྲལ་བར་གྱུར་པས་ཡིན། རྩི་ཤིང་ནི་དེ་དག་གི་ཟས་སུ་མོད་པས། བཟའ་བ་ཕུན་སུམ་ཚོགས་པས་ཡིད་ཁ་ཚིམ་པའི་ཕྱིར་དང་། སྲོག་ཆགས་ཀྱི་ཤ་ལ་དང་བ་ཆ་ཙམ་ཡང་མ་མཆིས་པའི་ཕྱིར་སྲོག་ཆགས་གཞན་ལ་ཡེ་ནས་མི་འཐབ་པར་མ་ཟད། རིགས་མཐུན་ནང་ཁུལ་དུའང་མི་འཐབ་ཅིང་འཚོ་རྟེན་ཡང་མི་རྩོད། དེ་དག་གིས་རི་དྭགས་ཉམ་ཆུང་ཞིག་འདེད་འཛིན་བྱེད་པའམ། རིགས་མཐུན་ཕན་ཚུན་འཚོ་རྟེན་ཕྲན་ཙམ་ཡང་འཕྲོག་རེས་གཏན་ནས་བྱེད་མི་སྲིད། འོན་ཀྱང་ཚུལ་འདི་གཅན་གཟན་གཞན་དག་གིས་རྟག་པར་འཁྲུག་རྩོད་བྱེད་པའི་རྒྱུ་ཡིན། དེ་བས་རྟ་ནི་རྣམ་པ་ཐམས་ཅད་དུ་ཞི་བའི་ངང་ནས་འཚོ་ཞིང་གནས། དེའི་རྒྱུ་མཚན་ནི་དེ་དག་འདོད་ཆུང་ཆོག་ཤེས་ཅན་ཞིག་ཡིན་པར་མ་ཟད་འཚོ་རྟེན་ཕུན་སུམ་ཚོགས་པ་ཡོད་པས་ཕན་ཚུན་ཕྲག་དོག་ཀྱང་བྱེད་པའི་འོས་མེད་པས་སོ། འདི་ཐམས་ཅད་ནི་ང་ཚོ་མིས་ལྷན་ཅིག་གསོས་ཤིང་ཁྱུ་བསྒྲིགས་ཏེ་འཚོ་བཞིན་པའི་རྟེའུ་དག་ལ་བལྟས་ན་གསལ་བོར་ཤེས་ཐུབ་སྟེ། དེ་དག་ལ་གཤིས་རྒྱུད་འཇམ་པོ་དང་རང་བཞིན་བཟང་པོ་ལྡན་ཡོད། དེ་དག་གི་སྟོབས་དང་ངར་ནི་འཆར་ཅན་དུ་འགྲན་བསྡུར་བྱེད་པ་ལས་ཕྱིར་སྣང་བ་ཡིན། དེ་དག་རྒྱུ་ལམ་དུ་སྐྱེས་ཚེ། རྩལ་ཡོད་རྒུས་སྔོན་ལ་ཐོན་གང་ཐུབ་བྱེད་ཅིང་། ཆུ་བརྒལ་གང་སྔ་དང་འོབས་ལ་མཆོང་གང་སྔ་བྱེད་ལ། ཉེན་ཁར་མི་ཞུམ་པའི་སྦྱོང་བ་གང་ཐུབ་བྱས་ནས། ཐ་ན་ཉེན་ཁ་བྱུང་ཡང་རྩལ་ཤུགས་དགུ་འགྱུར་དུ་སྒྲིམ་གྱིན་ཡོད། རང་ཤུགས་ཀྱིས་སྦྱོང་བརྡར་བྱེད་པའི་ཁྲོད་དུ་དཔའ་ངར་ཆེར་སྐྱེད་ཀྱིས་གདོང་དུ་མཆོང་ཞིང་། མིག་དཔེ་གང་ལེགས་རྗེས་སུ་འཇུག་འདོད་པའི་རྟ་ཐམས་ཅད་ནི་ཆེས་དཔའ་ངར་ལྡན་ཞིང་ཕུལ་དུ་བྱུང་བའི་རིགས་ཡིན་པར་མ་ཟད། དུལ་བར་གྱུར་པ་ན་རྟག་ཏུ་ཆེས་སྐུལ་བདེ་བ་ཤ་སྟག་ཡིན་ནོ། སྲོག་ཆགས་ཡོད་དོ་ཅོག་གི་ཁྲོད་ནས་རྟ་ནི་མཐོ་ཞིང་ཆེ་ལ་ལུས་ཀྱི་ཡན་ལག་ཐམས་ཅད་མཛེས་ཤིང་ཆ་ཚུལ་དང་མཐུན་པ་ཞིག་ཡིན། ང་ཚོས་རྟ་ལས་ཅུང་མཐོ་བའམ་ཅུང་དམའ་བའི་སྲོག་ཆགས་གཞན་དང་བསྡུར་ཚེ། བོང་བུ་ནི་ཤ་ཚུགས་མི་སྡུག་ཅིང་སེང་གེ་ནི་མགོ་ཆེ་ཐལ་ལོ། ནོར་གྱི་རྐང་བ་ཕྲ་ཞིང་ཐུང་དྲགས་པས་སྦོམ་ཞིང་ཆེ་བའི་ལུས་དང་གོ་མི་མཚུངས། རྔ་མོང་གི་ཆ་ལུགས་ཀྱང་ཡ་མ་གཟུགས་སུ་གྲུབ་འདུག་འོ་ན་སྲོག་ཆགས་ཆེ་ཤོས་བསེ་རུ་གླང་ཆེན་སོགས་ལ་མཚོན་ན་ཚུགས་ཀ་མ་བཏོད་པའི་ཤའི་གོང་བུ་ཙམ་དུ་ཟད། སྤྱིར་འགྲམ་རུས་རིང་དྲགས་པ་ལྟར་ཡོད་པ་ནི་སྲོག་ཆགས་ཀྱི་མགོ་བོ་མིའི་མགོ་དང་མི་འདྲ་བའི་གནད་ཀྱི་ཁྱད་པར་ཡིན་ཞིང་། སྲོག་ཆགས་ཡོད་དོ་ཅོག་ལས་ཆེས་ཐ་ཤལ་དུ་གྱུར་པའི་མཚན་རྟགས་ཡང་ཡིན། མགྱོགས་འགྲོ་རྟའི་འགྲམ་རུས་ནི་ཤིན་ཏུ་རིང་ནའང་བོང་བུའི་གདོང་ལྟ་བུའི་གླེན་ཚིགས་ཀྱིས་དབེན་ཞིང་། ནོར་གྱི་གདོང་གི་ལྡེར་བཟོ་ལྟ་བུའི་མཁྲེགས་ཉམས་ཀྱི་རྣམ་པ་དང་བྲལ། མགོ་ཡི་ཆ་ཤས་སོ་སོའི་བར་གྱི་ཆ་ཚད་བབ་དང་མཐུན་པས་ཡང་ཞིང་དྲང་བའི་ཉམས་ཐོན་ཞིང་། ཉམས་འགྱུར་འདིས་མགྲིན་པའི་མཛེས་སྡུག་ལ་ཟུར་རྒྱན་སྤྲས་ཡོད། རྟའི་མགོ་བོ་བཏེགས་པ་ཙམ་གྱིས་རྐང་བཞིའི་གནས་ལས་བརྒལ་སྙམ་བྱེད་ཅིང་། དེ་རྟའི་འགྱིང་ཉམས་བླ་ན་མེད་པས་མི་དང་ཕར་ངོ་ཚུར་བལྟས་སུ་ལངས་པ་དང་། དེའི་མིག་འབྲས་གསལ་ཞིང་འཚེར་བ་མ་ཟད་གཡོ་ཟོལ་གྱི་དྲི་མས་མ་བསླད་པར་གདའ། དེའི་རྣ་བའང་མཛེས་ཤིང་ཆེ་ཆུང་རན་པ་སྟེ། ནོར་གྱི་རྣ་བ་ལྟར་ཐུང་ཐལ་མེད་ལ་བོང་བུའི་རྣ་བ་ལྟར་རིང་ཐལ་ཡང་མེད། རྔོག་མའི་མགོ་བོ་ཉེ་བར་བརྒྱན་ཞིང་། མགྲིན་པ་སྤུད་པས་ངར་དང་སྤོབས་པས་ཕྱུག་པའི་ཉམས་ཤིག་རང་བཞིན་དུ་ཤར་འདུག་རྔ་མ་རིང་ཞིང་སྟུག་པ་དེས་ལུས་ཀྱི་མཇུག་གི་ཆ་དེ་གཡོགས་པ་དང་ཆབས་ཅིག་ཏུ་མཛེས་པར་མཇུག་གྲུབ་ཡོད། རྟའི་རྔ་མ་ནི་ཤ་བ་གླང་ཆེན་སོགས་རྔ་མ་ཐུང་རིགས་སམ། རྔ་མོང་བསེ་རུ་སོགས་རྔ་མ་ཟླུམ་རིགས་དང་ཁྱད་པར་ཆེན་པོ་ཡོད། རྟ་རྔ་ནི་རིང་ཞིང་མཐུག་ལ། རྟའི་འཕོངས་ངོས་ལས་སྐྱེས་པ་དང་མཚུངས་པ་ནི། རྔ་ཚིགས་ཤིན་ཏུ་ཐུང་བའི་རྐྱེན་གྱིས་ཡིན། རྟའི་རྔ་མ་ནི་སེང་གེའི་རྔ་མ་བཞིན་དུ་བཟང་མི་ཐུབ་པར་ཐུར་དུ་དཔྱངས་ནའང་རང་ཉིད་ཀྱི་གཟུགས་དང་འོས་ཤིང་འཚམ་པར་ཡོད། ཤ་སྦྲང་གིས་རྟ་ལ་ཀུན་ནས་གཙེས་ཤིང་སུན་པར་བྱེད་པས། རྟའི་རྔ་མ་གཡས་གཡོན་དུ་གཡུག་ཐུབ་གཤིས། རྔ་མར་ཤ་སྦྲང་སྐྲོད་པའི་དགེ་མཚན་ཡོད། རྟའི་ཀོ་བ་ནི་ཧ་ཅང་སྲ་མོ་ཡིན་པར་མ་ཟད། སྤུ་མཐུག་པས་ཡོངས་སུ་བཀབ་ནའང་ཚོར་བ་ཤིན་ཏུ་སྐྱེན་པོ་ཡིན་པས་སོ། ཀློག་པ་དང་འབྲི་བ། ས་ཉ་བཏགས་སྙ་འབྲི་ངེ་སྙེ། མ་ས་བཞག་སྙེམ། པ། སྙེམས་པ། མ་འགའ་ཡ་བཏགས་འགྱ་ན་རོ་འགྱོ། ག་ས་བཞག་འགྱོག་མ་འགའ་ཡ་བཏགས་འགྱ་ན་རོ་འགྱོ། ག་ས་བཞག་འགྱོག་བ་ཞབས་ཀྱུ་བུ་ལ་བཞག་བུལ། འ་ད་ཞབས་ཀྱུ་འདུ་ག་བཞག་འདུག་ག་ས་ཞབས་ཀྱུ་གསུ་མ་བཞག་གསུམ། མགྱོགས་བུལ་འདུག་གསུམ། ས་ར་བཏགས་སྲ་ན་རོ་སྲོ་ག་བཞག་སྲོག། ས་ར་བཏགས་སྲ་ན་རོ་སྲོ་ག་བཞག་སྲོག། ད་ང་བཞག་དང་། བ་ས་ད་བཏགས་བསྡ་ན་རོ་བསྡོ་ས་བཞག་བསྡོས། སྲོག་དང་བསྡོས། འ་ཆ་གི་གུ་འཆི་ང་བཞག་འཆིང་། ར་རྒ་བཏགས་རྒ་ཡ་བཏགས་རྒྱ། འཆིང་རྒྱ། ག་ཞ་ན་རོ་གཞོ་ར་བཞག་གཞོར། ག་ཡ་ཞབས་ཀྱུ་གཡུ་ང་བཞག་གཡུང་། བ། གཡུང་བ། བ་ལ་བཏགས་བླ། ག་བ་བཞག་གབ། བླ་གབ། ཡ་ན་བཞག་ཡན། ཡན། བ་ཅ་ཞབས་ཀྱུ་བཅུ་མ་བཞག་བཅུམ། བཅུམ། བ་ར་བཏགས་བྲ། བ་ར་བཏགས་བྲ། བ། བྲ་བ། ད་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ས་བཞག་སྐྱུས། ད་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ས་བཞག་སྐྱུས། ཡ་གི་གུ་ཡི། ག། ཚ་གི་གུ་ཚི་མ་བཞག་ཚིམ། ཡི་ག་ཚིམ། འ་ད་ན་རོ་འདོ་ད་བཞག་འདོད། ཆ་ཞབས་ཀྱུ་ཆུ་ང་བཞག་ཆུང་། ཆ་ན་རོ་ཆོ་ག་བཞག་ཆོག། ཤ་འགྲེང་བུ་ཤེ་ས་བཞག་ཤེས། འདོད་ཆུང་ཆོག་ཤེས། ལ་ད་བཏགས་ལྡ་འགྲེང་བུ་ལྡེ་ར་བཞག་ལྡེར། བ་བཟ་ན་རོ་བཟོ། ལྡེར་བཟོ།